ད་གཞུང་གི་དོན་རྒྱས་པར་བཤད་པ་དེ་ནི་རེད་ཨ། ད་གཞུང་གི་དོན་རྒྱས་པར་བཤད་པ། དེ་ནས་དེ་དག་གི་དོན་རྣམས་ཞིབ་པ་རེ་རེ་བཞིན་དུ་འཆད་པར་བྱ་བ་ལ། དང་པོ། ས་བཅད་དང་པོ། ད་འདི་ལ་ས་བཅད་ཆེ་བ་ལྔ་ཡོད། ཐར་སྨན་གྱི་ལག་ལེན། དང་པོ་ཐར་པར་སྟ་གོན་དངོས་གཉིས་ལས་ཞེས་པ་སྟེ། དང་པོ་ཐར་པའི་ལག་ལེན་ལ་ཉེ་བར་མཁོ་བའི་སྟ་གོན་དང་དངོས་གཞི་ཐར་སེལ་གྱི་ལག་ལེན་རྣམས་རིམ་པ་ལྟར་བསྟན་པ་གཉིས་ལས་ཞེས་པའི་དོན་ནོ། ད་དེང་སང་འདྲ་པོ་ཆ་བཞག་འོང་ན་ཡང་འདི། ཐར་སེལ་གྱི་སྐོང་དགུ་བཟོ་རྒྱུ་གི་ལ་སོགས་པ་དང་། ད་འདིའི་ནང་ན་བཟོ་སྟངས་ཀྱི་མང་ཉུང་གི་ཚད་གཞི་དང་བཟོ། ད་ནི་ད་ལག་ལེན་དངོས་སུ་བྱེད་མཁན་ཏོག་ཙམ་ཉུང་ཉུང་འདྲ་ཅིག་རེད། ཡིན་པའི་རྒྱུ་མཚན་ཅི་རེད་འདུག་ཟེར་ན། ད་དེང་སང་ཆ་རྐྱེན་ཞེ་པོ་རེད་བ། དེ་རེད་ཚར་དུས་དེ་ནི། ད་ཉུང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 ་དེ་འདྲ་བཟོ་མཁན་ཧ་ཅང་ཉུང་ཉུང་རེད། ད་སྒེར་གྱི་ལྷ་རྗེ་དེ་འདྲ་ལ་སོགས་པ་ཏོག་ཙམ་ཏོག་ཙམ་ལག་རྩལ་ཡོད་པ་དེ་སོགས་ཀྱིས་ཏོག་ཙམ་བཟོ་གི་འདུག་མོད། ད་ནི་མང་ཆེ་བ་སྨན་ཁང་དང་སོགས་ལ་སོགས་པ་གི་ད་བསང་ཁ་ཤས་དང་དེ་ཞོ་ཁ་ཤས་དང་དེ་འདྲ་ད་ལག་ལེན་བྱེད་དགོས་མ་རེད། རྒྱ་མ་ཁ་ཤས་དེ་ནི་ཀོང་ཇིན་ག་ཚད་ག་ཚད་ཏུན་ག་ཚད་ག་ཚད་ད་དེ་འདྲ་ལག་ལེན་བྱེད་འགྲོ། འོ་དེ་འདྲ་བྱེད་དུས་འདི་ཚོ་དེ་ནི་ཁོ་རང་གི་ད་ལྟ་ག་འདྲ་བྱེད་དགོས་མིན་གྱི་ད་རྒྱ་སྐད་ཡིན་ན་ཡོན་ལི་ཟེར་གི་མ་ནས། འོ་དེ་ཅིག་རེད། དེ་གི་འབྲས་བུ་ནི་ག་འདྲའི་ཐོན་དགོས་གི་དེ་རེད་མི་ཚོ། ད་མང་ཉུང་གི་ཚད་གཞི་དེ་ཚོ་ཡིན་ན་དེ་ནི་དེང་སང་ཧ་ལམ་དེ་འདྲ་བཟོ་མི་ཉུང་ཉུང་རེད། འདིའི་ནང་ལ་གསུངས་པ་དེ་ཚོ་དེ་ནི་ཅི་ཨེམ་ཆི་གཅིག་གི་གང་ལྟར་ནད་པ་གཅིག་ལ་ཧ་ལམ་ཟེར་ན་དེ་ནི་བེད་སྤྱོད་གཏོང་རྒྱུ་གི་མིང་དེ་ལག་ལེན་བྱེད་སྟངས་རེད་དོ། འོ་དེ་འདྲ་རེད། ད་འདི། ཐར་སྨན་གྱི་དེ་སྟ་གོན། སྟ་གོན་སྐོང་དགུའི་ཚབ་སྦྱོར་ལག་ལེན་ནི། ཐར་སྨན་ཚབ་སྦྱོར་ལན་འགར་དགོས་པའི་སྣོད་བཞི་ཀ་དག་ལ་དཀར་ནག་གཉིས་ཡོད་པའི་དཀར་པོ་སྐྱུར་གང་མདོག་འདྲ་དེའི་སོབས་སུ་རྡོ་རྒྱུ་ཡོད་པའི་རིགས་དང་ཁྲག་ཤ་ལྟར་ཆགས་པ་ས་སྨན་རྡོ་སྨན་གཡའ་སྨན་རིགས་རིམ་པས་རབ་དང་འབྲིང་ཡིན། ནག་པོ་ནི། མཐིང་ག་སོལ་ཕྱེ་འདྲ་དང་མཐིང་སྐྱ་ལ། འོད་ལྡན་དངུལ་ཞག་ཆ་དང་གཉིས་འདི་རབ། གཡའ་མ་འདྲ་འབྲིང་སྐྱིན་པོ་འདམ་རྫབ་ཐ། དཀར་ནག་དང་པོ་གཉིས་ནི་རྐྱང་པའི་ཐབས། གཞན་པར་སོལ་བ་རྟ་བྲུན་བསྲེ་དགོས་པས། སྤྱིར་ན་ས་ཕོར་རེ་དང་སོལ་ཕྱེ་མཉམ། རྟ་ལུད་ཆར་ཟོས་དཀར་པོ་ཕུར་ཕྱེ་སྟེ། མདོར་ན་ཚོད་ཀྱིས་བཏགས་པའི་ས་ཤེད་དང་། སྦྱར་བའི་བསྲེ་ཚོད་ཟིན་པ་མཆོག་ཏུ་གཅེས། དེ་ཡང་ཤེད་ཆེ་གལ་ན་སོལ་ཕྱེ་དང་རྟ་བྲུན་གཉིས་ཀ་མཉམ་དུ་བསྐྱེད་པས་འབྱོར། སྣ་ཐུང་དུམ་བུར་ཆད་ན་རྟ་བྲུན་བསྐྱེད། འཇུ་བྱེད་ར་ཡི་རིལ་མ་ཡིན་པས་བསྲེ། འཇུ་ཞིང་ཡོན་པོར་འབོ་ན་སོལ་ཕྱེ་བསྐྱེད། དོན་ལ་བརྟན་པར་བྱེད་པ་ས་རྡོ་ཡིན། འཇུ་བྱེད་རིལ་མ་སོལ་བས་མི་འཇུ་བར། སྣ་ཐུང་བྱས་ལ་རྟ་ལུད་སྣ་རིང་ནུས། གས་ཤིག་གྲུམ་པར་ས་སོལ་ཚྭ་དང་གསུམ། སྦྱར་བའི་འདག་ཞལ་ཞུན་གྱིས་སྦྱར་བར་བྱེད། སྦྱར་ཚད་ལྡན་པ་ཞིབ་བཏགས་ཆུར་སྦྱར་ལ། འདམ་འཐག་ཉི་མ་གསུམ་ཙམ་ཡང་དང་ཡང་། རླན་ཕབ་སྐམ་ཐག་སེ་འབྲོན་མེད་པ་རུ། མར་ལྟར་གཅིན་ལ་སྔགས་པ་འདུར་ཚད་མཆོག་གང་འདོད་དབྱིབས་ཤིང་ནང་རྫོང་འཇམ་བཅུད་ལ། རླན་ཕབ་སོལ་ཕྱེ་སྐམ་པ་དེ་ལ་འཇེམ། ཕྱི་ནས་ཀུན་ལ་དེ་རྒྱབ་ཤིང་ལེབ་མོས་འཐས་པར་ལྕགས་གདོང་། བསམ་ཐོག་མེད་པར་བཅུས། ཁ་མཉམ་དྲིས་བྲལ་ལི་སྐམ་སོལ་བའི་མེ། དཀར་སང་བར་དུ་བསྲེགས་པས་སོ་བཏང་ངོ་། ཁ་ཆོད་དགུས་ལ་འདག་པོས་སྦྱོར་བ་ནས། ཀོང་བུའི་རྒྱུ་དེར་སོལ་ཕྱེ་ཚྭ་རིལ་མ་གསུམ་བསྣན་ཞིབ་བཏགས་བ་ཞོ་རྩམ་པ་བྱ། ཡང་ཡང་བྱུག་ལ་སོ་མེད་ནེམ་བྱ། སྤྱི་ཀུན་ལ་ལག་ལེན་མིག་གི་མཐོང་རྒྱུད་གཙོ། ནུས་ལྡན་རིགས་ལ་དུ་བ་མ་ཤོར་བར། རླུང་ཐབས་འཕྲུལ་གྱི་མེ་ཆེན་རང་འབར་དང་། གཞོལ་བའི་རིགས་ལ་སྦུད་པ་དྲག་པ་གཅེས། ཞེས་པ་སྟེ། སྐབས་འདིར་ཐར་སྨན་དང་ཚབ་སྦྱོར་སོགས་ལག་ལེན་འགའ་ཞིག་ལ་ཉེ་བར་མཁོ་བའི་སྟ་གོན་ཏེ། སྲིན་སྣོད་དམ་ཀོང་བུའི་ཚབ་སྦྱོར་གྱི་ལག་ལེན་ནི། བྱི་ཀ་ས་ཞེས་པར་རྗེས་སུ་རིམ་བཞིན་བྱི་ཀ་ས་ཞེས་འབྲི་སྲོལ་ཆགས་པས། སྔ་མ་དང་པོ་དེ་ས་དེ་བྱི་ཀ་ས་རང་ཟེར་གྱི་འདུག་དེ་ནས་རྗེས་མ་བྱི་ཀ་ས་ཟེར་དུས་ཀྱི་ཁོ་རང་མ་ཡིན་གཅིག་རེད་མི་ཚུལ་དེ་ནས་དེ་གོ་རྒྱུ་མི་འདུག་བསམ་བསམ་བྱས་ཡོད་ས་རེད། དེ་རྗེས་མ་བྱེད་དཀའ་བ་ཡིན་བསམ་མོ་ཡོད་པའི་དོན་འདྲ་ཅིག་བྱས་ཡོང་དུས་བྱི་ཀ་ཟེར་ཚུར་བཅོས་ནས་དེ་འདྲ་བྱས་འདུག་མདོར་ན། དེ་ནས་ད་ལྟ་ང་ཚོ་ཀོ་ལོ་ས་ཟེར་གི་རེད་ད། ས་མེ་ཐུབ་མཁན་དེ་འདྲ་དེ་ལ་བཟོ་དགོས་པ། ད་དེའི་སྐབས་སུ་སྲིན་སྣོད་བཟོ་དགོས་རིགས་ཚང་མ་ས་བྱི་ཀ་གི་ཀོང་བུ་རེད་མི་ཚང་མགར་བ་གི་ལྕགས་རིགས་དེ་སོགས་བཞུ་དགོས་ན་དེ་ནི་ས་དེ་རང་རེད། འོ་དེ་ནི་ང་ཚོ་སྨན་པ་གི་སྲིན་སྣོད་དགོས་ན་དེ་རང་རེད། ད་དེང་སང་འདི་དག་ལ་དགོས་པའི་གི་ཡོ་བྱད་དེ་ཚོ་གང་ལེགས་ལེགས་གང་འཚམ་འཚམ་ཡག་པོ་ཞེ་པོ་ཉོ་རྒྱུ་ཡོད་པ་དེ་འདྲ་རེད་འདུག་བ། འབྲི་སྲོལ་ཆགས་པའི་མེ་ཐུབ་པའི་ས་དེ་ལ་ཁ་དོག་དཀར་ནག་རིགས་གཉིས་ཡོད་པ་ལས། རབ་དཀར་པོ་ནི་སྐྱུར་རྐང་གི་མདོག་འདྲ་བ་དེའི་སོབས་སུ་རྡོ་རྒྱུས་འདྲེས་པའི་རིགས་དང་། འབྲིང་ཁྲག་ཤ་ཞེས་ཁྲག་བཙོས་པ་ལྟར་ཆགས་པ་ས་སྨན་རྡོ་སྨན་གཡའ་སྨན་རིགས་དང་འདྲ་བ། ནག་པོ་ནི་རབ་མཐིང་ཀ་སོལ་ཕྱེ་འདྲ་བ་དང་། མཐིང་སྐྱ་འོད་དང་ལྡན་ཞིང་རྔུལ་ཞག་ཆགས་པ་གཉིས་དང་། ད་འདི་ས་དེ་དེང་སང་ང་ཚོ་དེ་འདི་གི་བཟོས་བཞག་པ་གི་བཞུ་སྣོད་དེ་འདྲ་ཉོ་ཡག་འདུག་རྒྱ་གི་དེ་ལ་ཐང་ཧྭ་ཀུའེ་ཟེར། གཡའ་མ་གི་བཟོ་འདྲ་འོད་ཙིག་ཙིག་ནག་པོ་བྱས། ད་དེའི་ནང་ལ་དེ་ནས་ད་ལྟ་ལྕགས་རིགས་ཐམས་ཅད་ག་རེ་བཞུས་བསྡད་ན་ཁོ་རང་བཞུ་རྒྱུ་གི་དོགས་པ་ཁྱོན་ནས་བྱེད་དགོས་ཀྱི་མི་འདུག་ད་ཡང་མར་ས་ལ་ཟགས་ནས་ཅིག་རྒྱབ་བརྡུངས་སོང་ན་ཁོ་ཆག་སླ་པོ་འདུག་དེ་མེ་གཅིག་ཐུག་གི་ཐེངས་མང་པོ་དེ་འདྲ་བསགས་ཆོག་གི་འདུག་འོ་དེ་ནང་བཞིན་གྱི་དེ་ནི་བཞུ་འགྲོ་བའི་དོགས་པ་ཁྱོན་ནས་མི་འདུག་དཀར་ཡོལ་གྱི་ད་ལྟ་སོག་པོའི་ཟེར་མི་ཅིག་འདུག་པ་འདིའི་ནང་ལ་ག་རེ་བཞུ་བཞུ་བཞུ་ཆོག་གི་འདུག་སྟེ། ཡིན་ན་ཡང་ཁོ་ལ་སྐྱོན་ག་རེ་འདུག་ཟེར་ན། ཏིག་ཚ་གྲང་ཅན་ཐབས་ཚར་ནས་ལམ་སང་ཆག་འགྲོ། ཁོ་ཚ་པོ་ཚ་པོ་ཅིག་དམར་པོ་ཅིག་བཞུ་འདུག་སྟེ། ལྕགས་ཀྱི་སྐམ་པ་གྲང་མོ་ཅིག་གི་དུག་སེ་ཅིག་ཟིན་ད་ལམ་སང་ཆག་འགྲོ། དེ་ཚོ་ད་ལྟ་ཅིག་དེ་དེ་འདྲའི་ཁྱོན་ནས་ཡོང་རྒྱུ་མི་འདུག་འདི་ལྟར་བྱི་ཀ་ནག་པོ་དེ་ཡིན་ཐག་ཆོད་རེད་ཤག་འབྲིང་གཡའ་མ་སྔོ་ནག་འདྲ་བ། ཐ་མ་ས་ཆེན་འདམ་རྫབ་འདྲ་བ་བཅས་ལིག་ཤེར་སྣ་ཚོགས། ལིག་ཤེར་ཟེར་བ་དེ་ཡང་ཁོ་རང་ཐ་སྙད་རེད་འདུག་རེད་རྒྱུ་ད་ལིག་ཞེན་གྱི་དོན་རེད་འདུག་ལིག་པ་དང་ཞེན་པའི་དོན། དེ་ནི། སྤུས་ཚད་ཡག་ལོས་སྣ་ཚོགས་ཡོད་པ་ལས། དཀར་ནག་གང་ཡང་དང་པོ། དང་པོ་དེ་རབ་གཉིས་ནས་སྦྱོར་བ་གཞན་མི་དགོས་པར་རྐྱང་པ་བསྲེག་ཐུབ་ལ། གཞན་པར་ས་སྦྱོར་ཞེས་སོལ་བ་དང་རྟ་སྒྲོན་སོགས་བསྲེ་དགོས་པ་སྟེ། བསྲེག་ཚུལ་ནི་སྤྱིར་བཏང་ལྟར་ན་ས་ཕུལ་རེ་དང་སོལ་ཕྱེ་ཕུལ་རེ་མཉམ་པ་ལ་རྟ་ལུད་ཆར་ཚུལ་ཞེས་དབྱར་དུས་ཀྱི་རྟ་ལུད་ཆར་པས་དག་ནས་དཀར་པོར་གྱུར་པ། ཡུལ་སྐད་དུ་རྟ་ལུད་བྱ་བལ་མ་ཞེས་པ་དེ་ཕུལ་ཕྱེད་ཙམ་སྦྱར་བ་ཚད་ཡིན། ཡིན་ཀྱང་མདོར་ན་ས་གཤིས་བཟང་ཞན་དང་། ཚོད་ཀྱིས་བརྟགས་ལ་སྦྱར་བའི་བསྲེ་ཚོད་ཟིན་པ་ནི་མཆོག་ཏུ་གཅེས་སོ། དེ་ཚོ་མེ་ཐུབ་ཀྱིན་དེ་ཚོ་ད་ཚོད་ལྟ་བྱས་ཏེག་སེ་ཏེག་སེ་ཏེག་སེ་ད་བསྲེས་ཏེ་དེ་ཚོ་ལ་སོགས་པ་བཞུ་དགོས་ན་དེ་ནི་ཡང་སྣོད་དེ་ལ་ཡིད་ཆེས་ཡོད་པ་ཅིག་མ་བྱུང་བར་དུ་ལམ་སང་ཅིག་བྱས་ན་སྣོད་དེ་ཚོ་ཆག་ཡང་བསྲེ་དངོས་དེ་ཚོ་འཕྲོ་བརླག་ཏེག་སེ་འགྲོ་བ་དེ་འདྲ་ཡོང་སྲིད་ས་རེད། དེ་ག་འདྲའི་ག་འདྲའི་གོ་ཐུབ་དེ་ཚོ་གཅིག་ནས། དགེ་རྒན་གྱིས་ག་འདྲའི་བྱས་པ་མཐོང་བ། གཉིས་ནས་དེ་ནས་ཡང་ནས་ཡང་དུ་ཚོད་ལྟ་བྱས། དེ་འདྲ་བྱེད་དགོས་ཀྱི་འདུག་ད་དགེ་རྒན་གྱིས་དེ་དངོས་ཁྲིད་བྱེད་པའི་གི་སྐབས་སུ་ལ་གནད་ཆེ་བ་དེ་ག་འདྲ་རེད་འདུག་ཟེར་ན། དེ་ནི་སློབ་མ་ལ་དེ་རྒྱུ་མཚན་དེ་ཞེ་པོ་བཤད་རོགས་དགོས་གི། དེ་དགོས་པའི་རྒྱུ་མཚན་ཆི་རེད་ཟེར་མི་དེ། དེ་ནི་སློབ་མ་གིས་དེ་སྐད་ཆ་དྲི་ཤེས་དགོས་འདུག་དགེ་རྒན་གྱིས་ཅིག་ལག་ལེན་བྱས་ཏེ་བྱས་ཏེ་དེ་དགོས་པའི་རྒྱུ་མཚན་ཆི་རེད་ཟེར་མི་ཅིག་དེ་དྲི་མ་ཤེས་ཚར་ན། དེ་ནི་ཁ་ཤས་ད་ཅིག་མཐོང་རྒྱུ་ཟེར་མི་དེ་གལ་ཆེན་པོ་ཞེ་པོ་རེད། ཡིན་ན་ཡང་མཐོང་བ་ཙམ་གྱིས་དེ་ག་རེ་བྱེད་པ་མ་ཤེས་ན། ཡང་རྗེས་མ་གནད་དོན་གཞན་དག་ཅིག་ཐོག་འོང་སྐབས་སུ་དེ་ནི་ལམ་སང་ཐག་གཅོད་མ་ཐོན་པ་དེ་འདྲ་འོང་འདུག་ངས་སློབ་མ་ཐམས་ཅད་ལ་རྟག་པར་ཟེར་གྱི་ཡོད་ད། དེ་འདྲ་དངོས་ཁྲིད་དམར་ཁྲིད་ཀྱི་ལས་ཀ་བྱས་ཏེ་བྱས་དུས། དེ་ཡག་པོ་ཅིག་དྲི་ཤེས་དགོས་འདུག་དེ་དགོས་པའི་རྒྱུ་མཚན་དེ་ཆི་རེད་ད་དེ་ཧ་གོ་དགོས་འདུག་དེ་ཧ་གོ་སོང་ན་ད་དགེ་རྒན་ལ་ཅིག་དྲི་དགོས་མ་རེད། ཧ་མ་གོ་ན་དགེ་རྒན་ལ་དྲི་དགོས་འདུག་དེ་དགེ་རྒན་ད་ཁ་ཤས་ཀྱིས་ནི་ཡང་དེ་རེད། དེ་བྱེད་དགོས་པའི་རྒྱུ་མཚན་ཆི་རེད་ཞུ་དུས་ཅིག་རྩད་བཅད་དགོས་བསམ་སོང་། དགེ་རྒན་རྩིག་པ་ཟ་འགྲོ་ནས་དེ་འདྲ་འོང་རེད་བ། ད་དེ་རྩིག་པ་ཟ་མ་སོང་བ་ཅིག་དེ་ཁ་ཤས་དགེ་རྒན་དེ་འདྲ་དྲི་དེ་བྱས་དུས། ད་དེ་གང་ཞིག་དགེ་རྒན་ང་ཚོའི་དགེ་རྒན་ཁ་ནས་དེ་འདྲ་ཅིག་མཛད་ཀྱི་འདུག་ཟེར་མི་ཅིག་དེ་འདྲ་འོང་འདུག་ངོ་མ་ཡིན་ན་ད་དེ་ལག་ལེན་དེ་དེ་འདྲ་བྱེད་དགོས་པའི་རྒྱུ་མཚན་ཆི་རེད། དཔེར་ན་དུས་ནང་སོང་བཞག་པ་དེ་ས་དེའི་ནང་ལ་རྟ་ལུད་བསྲེ་དགོས་པའི་གི་རྒྱུ་མཚན་ཆི་རེད། རིལ་མ་བསྲེ་དགོས་པའི་གི་རྒྱུ་མཚན་ཆི་རེད། དེ་ཚོ་ཞིབ་ཅིང་ཕྲ་བ་གསུང་གི་འདུག་བ། འོ་དེ་འདྲ་པོ་ད་ཁོ་རང་ང་ཚོ་དེ་ངས་ཁྱེད་རྣམ་པར་ཞུ་རྒྱུ་ལག་ལེན་ཡོངས་རྫོགས་ཞུ་ལ། ལྷག་པར་དུ་དེ་ནས་དངུལ་ཆུ་བཙོ་བཀྲུ་ཆེན་མོ་ལ་སོགས་པ་ཨ་སོགས་ཀྱི་ལས་ཀ་ཆེ་བ་ཐམས་ཅད་དང་། དེ་རྒྱུ་མཚན་དེ་ཧ་གོ་དགོས། རྒྱུ་མཚན་ཁོ་རང་ད་རེས་འབྲས་བུ་གི་ག་རེ་ཐོན་དགོས་པ་དེ་ཤེས་ཚར་བའི་གཞུག་གུ་ལ་ཐབས་ཤེས་དེ་ཡིན་གཅིག་མིན་གཅིག་ཁོ་རང་ད་རེས་དགེ་རྒན་གྱི་དེ་དུས་ཕྱག་ལེན་གནང་རྒྱུ་དེ་རང་མ་བྱས་ན་ཆོག་པ། དཔེར་ན་སྔོན་མ་དགེ་རྒན་ཐམས་ཅད་ཀྱིས་ས་ཡི་གོང་བུ་རང་ང་ཟེར་གྱི་འདུག་འོ་དེ་ནི་དེང་སང་ཐམས་ཅད་ཀྱིས་ལྕགས་སྒྲོན་ནི་སྲིང་སྣོད་ཆེན་པོ་དེ་འདྲ་ནང་དུ་ས་ཡོད་རེད་ཨ། དེ་བྱས་དུས་སྔོན་མ་དགེ་རྒན་ལ་ཆ་རྐྱེན་ཆེ་བ་རེད་ཟེར། དེ་ས་དང་རྫ་མ་དང་དེ་ཚོ་ཡོད་རེད་བ། དེང་སང་ང་ཚོ་ལ་དེ་ནི་ལྕགས་དང་སོགས་ལ་སོགས་པ་ད་གང་དགོས་དགོས་ཡོད་རེད། འོ་དེ་བྱས་དུས་ད་རེས་ཅ་ལག་དེ་ངོ་མ་ཅིག་ཚིག་པའི་གི་ཆ་རྐྱེན་འཛོམས་པ་ཅིག་ཡོང་འདུག་ད་ནི་དེང་སང་སྣོད་དེ་ག་རེ་སྟབས་བདེ་གི་འདུག་ག་རེ་ཆོས་ལས་ཆོས་ཆེ་གི་འདུག་དེ་ཚོ་ལ་སོགས་པ་བྱས་ཆོག་གི་འདུག་འོ་དེ་འདྲ་བྱས་ཡོང་དུས། ད་ལྟ་རྒྱ་སྐད་ཡིན་ན། 为什么 ཟེར་གི་འདུག་བ། 为什么 ཟེར་མི་དེ་གལ་ཆེན་པོ་རེད། ང་ཚོ་སྐད་དེ་ཅིའི་ཕྱིར་དེ་བྱེད་དགོས་པའི་རྒྱུ་མཚན་དེ། དེ་ག་རེ་རེད་ད་ཧ་གོ་ན་དེ་ནི་ལག་ལེན་ཐོག་ནས་དེ་ཡག་པོ་ཡོང་འདུག་དེ་ནི་ད་ལྟ་ང་ཚོ་ད་དགེ་རྒན་གྱིས་ཅིག་བྱས་ནི་བྱས་སོང་། དེ་ག་འདྲ་ཡིན་ཅི་ཤེས་མ་ཐེ་དེ་བསམ་ན་དེ་ནི་ལད་མོ་དེ་ཡག་པོ་ཤེས་སོང་ན་ད་སྤྱིར་བཏང་སྐྱོན་ཡོད་མ་རེད། དེ་ཡག་པོ་མ་ཤེས་རྒྱུ་མཚན་ཧ་མ་གོ་ན་རྗེས་མ་ད་ར་དགེ་རྒན་གྱི་དེ་རིང་ལས་ཀ་བྱེད་པའི་ཆ་རྐྱེན་དེ་ང་ཅིག་མེད་ས་ནས་དེ་ནི་ང་ཚོ་ལས་ཐབས་ཁྱོན་ནས་མེད་པ་ཆགས། ཡང་ན་ཆ་རྐྱེན་དེ་ལས་ཡག་ས་ཕུན་སུམ་ཚོགས་པ་ཅིག་ཡོད་པ་ཅིག་ས་ཆ་སླེབས་ཏེ་ང་ཚོས་བེད་སྤྱོད་གཏོང་མ་ཤེས་པ། འོ་ད་དེ་འདྲ་ཡོང་འདུག་འོ་དེ་འདྲ་བྱས་དུས་འདི་ཚོ་འདིའི་ནང་ལ་གསུངས་པ་ནང་བཞིན་ཁོ་རང་དེ་ཚོ་ཤེས་དགོས་པ་དེ་འདྲ་རེད་བཞག་ཟེར། དེ་ཡང་ས་ཤེད་ཆེ་བས་གས་ན་སོལ་ཕྱེ་དང་རྟ་སྒྲོན་གཉིས་ཀ་མཉམ་དུ་བོངས་བསྐྱེད་པའི་སྦྱོར་བ་དང་། སྣ་ཐུང་ཞིང་དུམ་བུར་ཆད་ན་རྟ་སྒྲོན་བསྐྱེད་པ། འོ་ས་དེ་ས་སྣ་ཐུང་ན་དེ་ནི་ཆད་འགྲོ་གཏོང་ན། རྟ་སྒྲོན་བསྲེ་དགོས་པའི་དེ་རྒྱུ་མཚན་དེ་རེད། བསྲེག་དུས་འགྱུ་བར་བྱེད་པ་ནི་ར་ཡི་རིལ་མ་ཡིན་པས་འོས་འཚམ་ཟེར་བ། ད་རེས་བསྲེག་སྣོད་ཀྱི་དེ་ལུགས་གོང་དེ་བཞུ་དགོས་འདུག་བཞུ་ནས་ཞུན་ཁོལ་ནས་ས་དེ་ངོ་བོ་དེ་རྦད་དེ་གྱོག་མོར་ཚུར་འགྱུར་དགོས་ཀྱི་འདུག་ དེ་འགྱུར་དགོས་ན་དེ་ནི་དེ་ར་ཡི་རིག་མ་གི་ནུས་པ་ཡིན་གསུངས་པ་རེད། ཡང་བསྒྱུར་ཞིང་ཡོན་པོར་འབོད་ན་རིག་མ་ཁྲིད་ནས་སོར་ཆད་བཅད་པར་བྱ། ད་ང་ཚོ་དེ་འགྱུ་ཆད་ནས་དེ་ནི་འབོད་ནས་རྦད་དེ་གཙང་མ་དེ་ཚོ་ཚིག་བཤད་དྲགས་ནས་ཞོན་ནས་འཇའ་བའི་འཇའ་བའི་ཆ་ལོག་ལོག་ཆ་ཕྱོགས་གཅིག་ལ་ཡོད་འགྲོ་གི། ང་ཚོ་རྫ་མ་དེ་ཚོ་རྫ་མཁན་གྱིས་དེ་འདྲའི་བཟོ་དུས་མེའི་ནང་ལ་བསྲེགས་ནས་ད་མེ་ཁང་ནང་བསྲེགས་འདུག་རེད་བ། རླུང་ཆེན་པོ་བརྒྱབ་ཚར་ནས་རྫ་མ་གང་ག་རྫ་ཡོད་ཉེས་པ་སེ་རྦད་དེ་ཀྱོག་ཀྱོག་ཆགས་སོང་པ་རྐྱང་རྐྱང་ཆགས་འགྲོ་གི་རེད། ཁོ་རང་དྲོད་ཚད་ཆེ་བའི་སྐབས་སུ་རྫ་མ་དེ་ཞུ་ནས་སྙི་པོ་ཆགས་འདུག་འདུག་བ། ཨ་ནི་དེ་ག་རླུང་བརྒྱབ་ཚར་དུས་ཚང་མ་ཡོངས་རྫོགས་ཆགས་ཡོད་རེད། འོ་དེ་བྱས་དུས་དེ་འདྲ་ཡིན་ན་ཡང་ར་ཡི་རིག་མ་མང་མི་དགོས། ཉུང་འཇོག་དགོས། འོ་དེ་གསུངས་པ་ནང་བཞིན། ད་འདི་ཚོ་ང་ཚོ་དེང་སང་ལག་ལེན་བྱེད་མཁན་དེ་སྤྱིར་བཏང་ཉུང་ཉུང་རེད། གལ་ཏེ་གས་པ་དང་ཞིག་པ་གྲུམ་པ་སོགས་བྱུང་བར་ས་དང་སོལ་བ་ཚྭ་སོགས་མཚམས་སྦྱར། འདག་སྦྱར་ལམ་ས་སྦྱོར་གྱི་སྐྱོ་མའི་ཞུན་གྱིས་ཡང་ཡང་བྱུགས་ནས་སྦྱར་བར་བྱ། དེ་ནས་དེ་ལ་ཀོང་བུ་དངོས་སུ་འཁྱུད་པ་ནི། ད་ཀོང་བུ་དེ་ལུས་ཀོང་ཟེར་མི་དེ་རེད་འདུག་ད་ལྟ་ལུས་ཀོང་ཟེར་མི་དེ་ས་ཀོང་བུ་ཡར་ཀོང་ཀོང་ཅིག་བཅག་ནས་ད་དེའི་ནང་བཞོ་དེ་ནི་རྐང་པ་གི་སེམས་དེ་ནི་ཕར་ལོག་དེ་འདྲ་བྱེད་རོགས་རེད། ད་ལྟ་ང་ཚོ་ལུས་ཀོང་གི་བཟོ་ལྟ་དེ་ང་ཚོ་ཁ་ལག་ཟ་ས་ལུས་ཀོང་མོག་མོག་ཟེར་ཅིག་ཟ་རྒྱུ་མི་འདུག་བས། འོ་ལུས་ཀོང་མོག་མོག་ཟེར་གྱི་དེ་ཁོ་གི་དབྱིབས་དེ་ལུས་ཀོང་ནང་བཞིན་བཟོ་བཙོག་ཡོད་ཀྱི་དེ་ལུས་ཀོང་མོག་མོག་ཟེར་འདུག་བ། དེ་འདྲ་རེད་ཤག་དེ་གི་མིང་དེ་ལུས་ཀོང་ལུས་ཀོང་ཟེར་གི་ཡོད་རེད། ལོག་རྒྱབ་ས་དེ་ནི་དེ་ལོག་ནས་གཞན་དག་ཅ་ལག་འདྲ་དེ་འདྲ་ལོག་དགོས་ན་དེ་ནི། ལུས་ཀོང་དང་ལུས་ཀོང་དང་འོ་དེ་འདྲ་ཟེར། ཀོང་བུ་དངོས་སུ་འཁྱུད་པ་ནི་དེ་ལྟར་སྦྱོར་ཚད་ཚད་ལྡན་བྱས་པའི་ས་སྦྱོར་དེ་ཞིབ་པར་བཏགས་ནས་ཆུ་དང་སྦྱར་ལ་ཉི་མ་གསུམ་ཙམ་གྱི་རིང་འདམ་ཐག་བྱས་པ་དང་། ད་འདི་ཚོ་སྔ་མ་གི་དེ་ཡང་དུས་སྐབས་དང་། ཁོ་རང་ཕྱག་ལེན་རེད་འདུག་བ། དེ་མི་ཚད་འདམ་ཐག་ཅིག་ཞིབ་ཞིབ་བྱེད་རྒྱུ་ལ་ད་དངོས་གནས་ཤུགས་རྒྱབ་ཕར་འདོར་ཡོད་རྒྱུ་ཡིན་ན་ཉི་མ་གསུམ་ཙམ་འདོར་འགྲོ་དགོས་ཡ་ཡོད་མ་རེད། དེ་ད་དེའི་སྐབས་སུ་ལ་དེ་འདྲའི་གནང་འདུག་གོ། དེ་དུས་ལས་ཀ་ཟེར་མི་དེ་བྱེད་དུས་བྲེལ་བ་འདྲ་དེ་དང་མི་ཁོམ་རྒྱུ་འདི་ནི་དེ་འདྲ་ཞེ་པོ་ཅིག་ཡོད་ལེ་མ་རེད། རྒྱ་ཆེན་པོ་མང་པོ་ཅིག་དགོས་ལེ་མ་རེད། དེ་བྱེད་དུས་ད་དེང་སང་ང་ཚོ་ལས་ཀ་ཚང་མ་འཕྲུལ་འཁོར་གྱི་བཟོ་དེ་ནི་ཆ་རྐྱེན་མགྱོགས་པོ་ཡོད་དེ་བྱས་ཚར་དུས་དངོས་གནས་བྱས་ན་མི་གི་དཀའ་ལས་རྒྱབ་མི་དགོས་པ་དེ་རེད་ཚར་དུས་ད་སྔ་མ་མི་གི་བྱེད་དགོས་དུས་ཉི་མ་གཅིག་གི་ལས་ཀ་ཡིན་ན་དེང་སང་འཕྲུལ་འཁོར་དེ་ཚོ་གཅིག་བྱས་དུས། ཆུ་ཚོད་རེ་གཉིས་ས་ལ་བཟོ་བཞག་འདུག་བ། དེ་བྱེད་དུས་དེ་ནི་ད་མི་དེ་དལ་པོ་ཞེ་པོ་ཅིག་དེ་གི་དུས་ཚོད་དེ་ད་དུས་ཚོད་དེ་གཅིག་པ་ར་ཆུ་ཚོད་24 དེ་ཡོད་ལེ་རེད། དེ་ནི་ལོ་གཅིག་ལ་ནམ་ཟླ་དུས་བཞི་དེ་ནི་ཟླ་བ་12 དེ་ཚོ་ཆ་ཚང་ཡོད་ལེ་རེད། ལས་ཀ་དེ་མགྱོགས་པོ་མགྱོགས་པོ་ཐོན་འགྲོ་དུས། མི་དེ་དེ་ནི་དལ་པོ་ཅིག་དེ་བར་གསེང་དེ་ལྷག་འོང་དགོས་རེད་བསམ་ལྷག་འོང་དེ་ད་ལྷག་རྒྱུ་ཁྱོན་ནས་ཡོད་ལེ་མ་རེད། དེ་ལས་བྲེལ་བ་ཆེ་ཟེར་དེ་ལས་བྲེལ་བ་དེ་ཚོ་ང་ཁོམ་མེད་ཁོ་ཁོམ་མེད་ལས་ཀ་ཐོན་གི་མེད་ཟེར་འདུག་རྒྱུ་རྐྱང་རྐྱང་ཆགས་འགྲོ་གི་འདུག་འོ་དེ་འདྲ་རེད་འདུག་སྔ་མ་ད་ལྟ་འདམ་བག་དེ་ཚོ་ཅིག་ཞིབ་བཤེར་བྱེད་རྒྱུ་ལ་ད་ཉི་མ་གསུམ་མེད་ས་ད་ལྟ་འདམ་བག་བྱེད་དགོས་གསུངས་པ་ཅིག་གལ་ཏེ་སྐམ་ན་ཆུ་ཡང་ཡང་བསྣན་ཏེ་རླན་ཕབ་ནས། མཐར་སྐམ་ཐག་སེང་ཕྲོམ་མེད་པ་མར་ལྟར་འཇམ་ལ་གཏིང་དུ་སྣག་པ་བྱུང་ན་འདུར་ཚད་མཆོག་ཏུ་གྱུར་པ་ཡིན། དེ་ནི་དབྱིབས་དང་ཆེ་ཆུང་། གཏིང་ཟབ་ཚད་སོགས་གང་འདོད་པ་ལྟར་གྱི་མ་དཔེ། ཤིང་སོགས་ལས་བཟོས་པའི་ནང་རྫོང་སམ་དབྱིབས་ཤིང་། ད་ད་རེས་སྣོད་དེ་ལ་ཆེ་ཆུང་ག་རེ་སུ་བཟོ་དགོས་པ་ན་དེ་དང་པོ་ཤིང་གཅིག་ལ་ཡང་མགོ་མགོ་གཅིག་བཟོ། ཨ་ནི་དེ་ལ་དབྱིབས་ཤིང་ཟེར་གི་འདུག་ དེ་ནས་ས་དེ་དེའི་ཆུ་ལ་གོན་ནས་དེ་ནས་ཆུ་ནས་ཡང་ཞིང་ལ་སླེབས་བསྡད་ཀྱི་འདུག་ཟེར། གདོང་ནས་ག་ལེ་ག་ལེ་བཟོ། འོ་ད་དེ་འདྲའི་ཅན་ནོ། ང་ཚོའི་འདྲ་པོ་དེང་སང་འདྲ་པོ་ཡིན་ན་ད་འདམ་བག་དེ་བཟོས་ཚར་ཏེ་འདུག་སེ་བཅག་དེ་ནས་ཡར་ཏིག་སེ་ཏིག་སེ་བྱུག་ཁ་ཕར་བཅད་བཟོ་ད་ལམ་སང་བཟོ་གི་ཆོག་གི་འདུག་འོ་དེ་རེད། དབྱིབས་ཤིང་ཤིང་སོགས་ལས་བཟོས་པའི་ནང་རྫོང་སམ་དབྱིབས་ཤིང་འཇམ་པོར་བཅོས་པ་ལ་བརྐོ་བདེ་བའི་ཕྱིར་དུ་སྣུམ་བྱུགས་ནས་རླན་ཕབ་པའམ་སོལ་ཕྱེ་སྐམ་པོ་སྦགས་ཏེ་དེ་ལ་འཇིམ་པ་བསྐོན་ནས་དེའི་ཕྱི་ནས་ཆེད་དུ་བཟོས་པའི་ཤིང་ལེབ་ཡུ་བ་ཅན་གྱི་མཐའ་བར་ལྕགས་གདོང་སྲབ་མཐོང་མེད་པར་བཟོས། ཁ་མཉམ་པར་གྲི་སོགས་ཀྱིས་བྲེགས་ཏེ་འདམ་ཆུས་བྱུག་བྱས་ལེགས་པར་བྱས་རྗེས་སྐམ། ད་དེ་ཚོ་རྫ་མ་བཟོ་མཁན་དེ་ཚོ་གི་དེ་ནི་ལག་པ་བདེ་པོ་ཡོད་རེད་ཁོ་ཚོ། ང་ཚོ་དེ་ནི་ལས་མི་ཤེས་ས་སུ་བྱས་མེད་དེ་ལག་པ་བདེ་པོ་མེད་ན་ཡང་སྙིང་རྗེ་པོ་ཐོན་གི་མ་རེད། གལ་ཏེ་སྐམ་ཐག་མ་ཆོད་ན་བསྲེག་དུས་ཐག་སྒྲ་དང་བཅས་གས་འཐོར་འགྲོ་བས་སྐམ་ཐག་ཆོད་ངེས་བྱ། དེ་ནས་སོལ་བའི་མེ་ལ་དཀར་སང་སང་མ་སོང་བར་དུ་བསྲེགས་ནས་སོ་བཏང་བས་ཤིན་ཏུ་གསལ་བར་འགྱུར། དེ་ཡང་ཚ་མོ་གློ་བུར་དུ་རླུང་གྲང་དང་འཕྲད་ན་གས་ཞིག་འགྲོ་བས་ཐལ་ཚན་དུ་བཏུམས་ནས་གྲང་རྗེས་རིམ་བཞིན་འདོན་པར་བྱ། ད་ལྟ་ཀོང་བུ་ཡིན་ན་རྫ་མ་ཡིན་ན་ཨ་སོ་ལ་སོགས་པ་དེ་དེ་ནི་ཚ་པོ་ཚ་པོ་ལམ་སང་རླུང་གྲང་མོ་ནང་ལ་ཁུར་བཞག་ན་ཆག་འགྲོ་གི་རེད། དེ་ག་ལེ་མེ་མོར་ནང་ལ་གྲང་བཅུག་དེ་འདྲ་བྱེད་དགོས་ཀྱི་འདུག་གལ་ཏེ་བསྲེག་ཐལ་སོགས་ཁ་ཆོད་དགོས་པ་ལ་འདག་པའི་སྦྱོར་བ་ནི། ད་ང་ཚོ་གཅིག་བླུགས་རྒྱབ་བླུགས་ཆུ་བླུགས་ནས་དེ་འདྲའི་བཞུས་ཚར་དུས་བླུགས་རྒྱུ་དེ་ཡིན་ན་སྤྱིར་བཏང་ཁ་ཆོད་ངོ་མ་བཟོ་གི་མ་རེད་དེ། ད་དེ་ཁ་ཆོད་དེ་རྒྱབ་ཀྱི་ཡིན་ན་ཞུ་སླ་གི་འདུག་མེ་ཤུགས་ཆེ་གི་འདུག་སྣོད་ལ་ཁ་ཆོད་མེད་ན་ནང་ལོགས་ཀྱི་དྲོད་ཚད་དེ་མང་པོ་ཅིག་ཕྱི་ལོགས་ལ་ཡལ་འགྲོ་ནས། ད་ལྟ་རྒྱ་སྐད་ལ་散热བྱེད་འགྲོ་གི་རེད་ཟེར་གི་འདུག་བ། ཁ་ཆོད་དེ་རྒྱག་དུས་དེ་ཞུ་སླ་གི་འདུག་ད་ནི་ལྷག་པར་དུ་ཐལ་སྲེག་བྱས་ནས་འབུབ་སྲེག་བྱེད་དགོས་ན་ད་ཁ་ཆོད་དགོས་དུ་དགོས་རེད་བ། འོ་གལ་ཏེ་ཁ་ཆོད་དགོས་པ་ཡིན་ན། རེད། ད་དེ་བསྲེག་ཐལ་སོགས་ཁ་ཆོད་དགོས་པ་ལ་འདག་པའི་སྦྱོར་བ་ནི་གོང་གི་ཀོང་བུའི་རྒྱུ་དེར་སོལ་ཕྱེ་དང་ཚྭ་རིལ་མ་སོགས་གང་དགོས་བསྣན་ནས་བཟོས་པའི་ཁ་ཆོད་ཀྱི་ཁ་བཅད། བར་མཚམས་སུ་ཞིབ་པར་བཏགས་པའི་སྲབ་སྦྱོར་གར་སླ་བ་ཞོ་ཙམ་གྱིས་ཡང་ཡང་བྱུགས་ལ་སོ་མེད་པ་བྱས་ནས་བསྲེག་པར་བྱ། བཞུ་དགོས་པའི་རིགས་ལ་ཁ་ཆོད་ཀྱི་དགོས་པ་མེད་དོ། དེ་ལ་སོགས་པ་ཐམས་ཅད་ལ་ལག་ལེན་དམར་ཁྲིད་མཐོང་བརྒྱུད་ཐོབ་པ་གནད་ཤིན་ཏུ་ཆེ། གཞན་ཡང་ནུས་བསྲེག་གམ་འབུབ་བསྲེག་གི་རིགས་ལ་དུ་བ་མ་ཤོར་བར་རླུང་རང་བཞིན་གྱིས་འགྲོ་བའི་འཕྲུལ་ཐབ་མེ་ཤུགས་ཆེན་པོ་རང་བཞིན་གྱིས་འབར་བ་དགོས་པ་དང་། བཞུ་དགོས་པའི་རིགས་ལ་སོ་མེར་འབུད་པ་དྲག་པོ་དང་བཅས་པས་བཞུ་བར་གཅེས་པ་ཡིན་ནོ་ཞེས་པའོ། འབུབ་བསྲེག་དེ་ཚོ་ལ་སོགས་པ་ཡིན་ན་དེ་ནི་མེ་ཐབ་ཡག་པོ་དེ་འདྲ་འོང་ན་དེ་ནི་ཁོ་རང་སྣོད་དེ་ཁ་བརྒྱབ། དེ་ནི་དེའི་ཁ་ལ་མེ་གི་དུམ་དེ་འདྲ་བྱས་བཞག་གི་ང་ཚོ་འཚིག་ཐུབ་གི་རེད། ད་དེ་ནུས་བསྲེག་གི་ལག་ལེན་དེ་དང་གཅིག་པ་རེད་དོ། ད་ཡང་གསེར་དངུལ་ཟངས་ལྕགས་དེ་ཚོ་བཞུ་དགོས་པ་ཡིན་ན་དེ་ནི་སོལ་མེ་ནང་ལ་འབུད་པ་དྲག་པོ་དང་བཅས་ཏེ་བཞུ་དགོས། ད་འདི་ད་ལྟ་རྒྱ་སྐད་ཀྱི་ཐོག་ནས་བཤད་ན་温度控制རེད་དོ། 温度མཐོ་དགོས་ན་དེ་ནི་ལམ་སང་འབུད་པ་རྒྱག་ནས་མེ་ཤུགས་ཆེ་བྱེད་དགོས། 温度ཡང་མཐོན་པོ་མ་དགོས་པ་ག་ལེ་ག་ལེ་འབུད་ཚད་ཡོང་དགོས་མ་ཡིན་ན། དེ་འདྲའི་འབུད་པ་བརྒྱབ་ནས་དྲག་པོ་བྱེད་རྒྱུ་མ་དགོས་པ། འོ་དེ་འདྲ་རེད་ཤག།